སྤྲད་ཡ་བྱས་ཅིག་འདི་པེ་ཤ་འདི་ཆགས་ཐུབ་མ་སོང་ར། འོ་འདི་ད་ལྟ་བར་དུ་རོགས་པ་གནང་རྒྱུ་ཚང་མ་དཔེ་བཀའ་དྲིན་ཆེན་པོ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། འདི་རེད། ད་འོ་འདི་ད་ལྟ་ཕིས་དེ་ང་ད་ལྟ་ཞེ་པོ་ཅིག་ན་ད་དཀའ་ངལ་ཅིག་ན་ཡོད་ར། ག་ཅི་ལབ་ན་ད་ཁྱོ་ག་རྒན་གྲས་ད་བུ་ལོན་མང་པོ་སྤྲད་ཡ་བཟོས་ནས་འགྲོ་བཞག་ཡོད་རེད། ད་ང་ལས་ཀ་བྱེད་ན་ལས་ཀ་བྱེད་ཐུབ་ཀྱི་མ། ག་ཅི་ལབ་ན་ང་རང་དཔེ་གཟུགས་པོ་ཞེ་པོ་ཅིག་ནད་པ་ཅིག་ཡིན་ར། དེ་ག་རེ་མི་འདུག་ལས་ཀ་བྱེད། ཧེ་ལོ། ཨོ་བཀྲ་ཤིས་བདེ་ལེགས། ཧེ་ལོ། བཀྲ་ཤིས་བདེ་ལེགས། ཨོ་ཨ་ཅག་ཀུན་དགའ་ལགས་ཡིན་པས། ལགས། ཨོ་ང་འདི་བུ་ཡ་རབས་ལབ་ཀྱི་ཡོད་ལོ་ཨ་ཅག། ཨ་ལེ་ལེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨ་ཅག་ག་རེ་བྱེད་དུ་ཡོད་ད་ལྟ། ད་ད་ལྟ་ད་ག་སྤུ་གུ་དེ་ཚོ་ཁ་ལག་འགྲོ་ཚོ་ཡི་གེ་བསླབ་འགྲོ་བསླབ་དེ་ལ། ཨ་ལེ། ཨ་ནི་ཨ་ཅག་ད་ལྟ་བར་དུ་ཞལ་འདེབས་ག་ཚོད་འབྱོར་སོང་ཨ་ཅག་ཁྱེད་རང་ལ། ང་ལ་ད་ལྟ་ཐེངས་མ་གཅིག་9500། ཨ་ནི་ཐེངས་མ་གཅིག་ཁྲི་གཅིག་དང་ག་ཚོད་ན་ཅི་རེད་ཤེས་ངས་ད་ལྟ་ང་ཤོར་མི་འདུག། གཅིག་ཟླ་20་ག་ཚོད་ན་ཅིག་འབྱོར་སོང་ལ། 24་ར། ཨོ། ད་ཁྱོན་བསྡོམས་44000་ལྷག་འབྱོར་སོང་ར། ཨ་ནི་ཨ་ཅག་ཁྱོད་རང་གི་དཀའ་ངལ་བརྗོད་ར་འོང་དེ། ཅིག་ཁ་ལོར་ད་འགྲེལ་བཤད་རྒྱག་རོགས་བྱེད་ད། ཨ་ཅག་ཁྱོད་རང་ང་ལ་བརྙན་ཐུང་འབྱོར་སོང་ར། བརྙན་ཐུང་འབྱོར། ཨ་ནི་སྙིང་རྗེ་ཨ་ཅག་ཁྱོད་རང་གི་སྐད་དཔེ་ཆུང་ཆུང་ཟེར་ར་ཡག་པོ་གོ་གི་མི་འདུག་ཨ། འོ་འདི། ཨ་ཅག་ཁྱོད་རང་ཅིག་འགྲེལ་བཤད་ཞིག་རྒྱག་རོགས་བྱེད་ད། ཨ་ལེ་ལེ། ད་ང་ག་རེ་ལབ་ན་ད་ལྟ་ངའི་ཁྱོ་ག་དེ་ང་འདི་བྱས་ནས་ད་མིང་འདི་ག་རེ་ལབ་ན་ཁྱོ་ག་ཡི་ཅིཊ་བྱས་ས། བུ་མོ་ཁྱོ་ག་ང་འདི་བྱུང་ནས་བྱས་ནི་བུ་མོ་ཅིག་ཤ་ནི་ཁོ་མཉམ་མོ་མཉམ་དུ་འདི་འདི་བྱས། ཨ་ན་འོ་འདི་ད་མང་པོ་དཔེ་རྒྱུན་རིང་པོ་འདི་བྱས་བྱས་ས་ང་ཌའུ་ཌའུ་ས་འདི་བྱས་ནས་ད་ཁོ་མིང་འདི་རི་ཛན་འདི་ཁོ་འདི་རེད། ཁོ་འདི་བྱས་ནས་འགྲོ་རེད། ཨ་ནི་རྗེས་ལ་ད་བྱས་ད་མེད་ལ་འོར་ད་ཁོ་ད་འདོད་ད་ང་ད་པུ་ར་ཧ་གོ་ས་འདི་བྱས་ནས་ཨ་ནི་ད་ཁོ་གི་རོ་མིང་འདི་ག་རེ་ལབ་ན་ཨེ་འདི་ཁོ་ར་གཡུག་ནི་ཁོ་ར་འགྲོ་ས། གཡུག་ནི་ཁོ་ར་འགྲོ་ས། ཨ་ནི་འདི་བྱས་ལ་བུ་ལོན་ཨེ་འདྲས་མང་པོ་རྒྱ་གར་ལ་སྤྲད་ཡོད་རེད། ང་བུ་མོ་རྒན་པ་ག་ཅིག་ཕིས་སྤྲད་ཡོད། འབུམ་གཅིག་ཙམ་ཞིག་ཨེ་འདྲས་སྤྲད་ཡོད། ཨ་ནི་འདི་གང་ལ་བུ་ལོན་མང་པོ་སྤྲད་ཡོད་རེད། ཨ་འདི་བྱས་ན་ནང་གི་ད་ཆུང་ཆུང་འདི་ཡོད་ར། མི་ཁ་ཤས་ལ་5000། ཁ་ཤས་ལ་1000་ཡ། ཨ་མི་དེ་ཚོ་ཚང་མ་ང་ད་ཡ་ཡིན་འགྲོ་གོ་ར། ཨ་ནི་སབ་ཇི་ད་ཉོ་ག་རེ་འགྲོ་གོ་ར། ཁོ་པེ་ཤ་བཞག་དང་མི་ནི་གཡར་ནས་5000་1000་ཡིན་འདྲས། ད་བུ་ལོན་ཆེན་པོ་འདྲས་ད་ཡོད་རེད། ད་ཁ་ཤས་ནས་འབུམ་གཉིས་ཁ་ཤས་ནས་འབུམ་གསུམ་འདྲས་ཡོད་རེད། རྒྱ་གར་ཡར་ཡོད་རེད་ཡོད་རེད་ན། འོན་ཏེ་ད་རེད་ད་ཆུང་ཆུང་འདྲས་པའི་མང་པོ་ཡོད་རེད། ད་དེ་ནས་ནང་གི་གློག་གི་རིན་པ་ན་བིལ་བི་ན་སྤྲད་ཡོད་མ་རེད། ངའི་བུ་མོའི་ནང་ང་ད་ལྟ་བུ་མོ་ག་ཅིག་ཕིས་ཡོད་རེད། འོན་ཏེ་སྤྲད་ཡོད་མ་རེད། སློབ་གྲྭ་ནས་ཡང་སེ་ཡང་སེ་ག་ལ་དེ་འོར་ད་ཕིས་སྤྲད་ཕིས་སྤྲད་ལབ་ནས། ད་འོན་ཏེ་ཁོ་བད་ཁོ་ར་ད་ཡ་མེད་བཏང་ནས་ཁོ་ར་འགྲོ་ས། ཨ་ནི་ང་རང་བི་སྔོན་མ་ནས་བད་ནད་པ་ནད་པ་ཡིན་ཅག་ན་དེ་ངེད་ཅིག་ང་རང་བི། ད་ཁོ་ར་ཧ་གོ་ད་འོན་ཏེ་ཚང་མ་དཀའ་ངལ་ག་ཚོད་ཡོད་མེད་ལབ་ནས། ད་ཁོ་ར་འོན་ཏེ་ཁོ་ར་ད་ཞ་ནས་འགྲོ་ར་ད། ཁོ་ར་ད་མི་སུ་བི་ལེན་ན་པེ་ཤ་དགོས་ལ་ངས་ལེན་ན་ད་ནང་ཧ་གོ་ར་ཉ་ཅི་ད་ངའི་ནང་ལ་ལེན་དགོས་རེད་ཚང་མ། རྒྱ་གར་ལ་སུ་བི་ན་ཚང་མ་ངའི་ནང་ལ་ལེན་འདི་ཆོག་ད་ང་མེད་འདི་ང་ག་རེ་དགོས་ཆུ་ད་པེ་ཤ་སའི་འགྲོ་འདི་ལས་ཀ་འདི་ག་རེ་དགོས་ཆུ་ཡོད་མ་རེད། ག་ཅི་ལབ་ན་ང་ད་བུ་མོ་གཉིས་ཆ་སློབ་གྲྭ་འགྲོ། བུ་མོ་གཅིག་ལོ་6་རེད། ཨ་ནི་ད་ལྟ་བི་ན་ང་མོ་ལ་ཁ་ལག་དེ་ཚོ་ཉིན་གུང་ཁ་ལག་འགྲོ་སྤྲད་དུ་ང་རང་གིས་འགྲིག་ཡོད་མ་ཤི་ཟ་གི་ཡོད་མ་རེད་མོ། ཆུང་ཆུང་ར། འོ་དེ་བཞིན་ད་ད་ང་གི་ད་དཀའ་ངལ་འདུག་ད་སོ་སོ་ལས་ཀ་བྱེད་ན་ནི་ད་ང་ཉི་མ་ཉིན་མཚན་ད་གཞིས་ཆགས་འགྲོ་ན་ད་ཡོད་མ་ར། ང་བུ་མོ་གཉིས་ཡོད་རེད། སེབ་ཊི་ཡོད་མི་འདུག་ཕྱི་ལོགས་ལས་ཀ་བྱེད་ག་ག་འདྲས་འགྲོ་ན་བསམ་གི་འདུག་ཨ་ནི་འོན་ཏེ་བྱས་ན་ཨ་ནི་ད་འདི་བྱས་ན་ད་ཁ་སང་ནས་འདི་དཀའ་ངལ་པུ་ར་བྱུང་ར། ད་ང་ར་ད་སྔོན་མ་སྔོན་མ་ད་ལོ་གསུམ་བཞི་སྔོན་ལ་ད་ཌི་པི་རེ་ཤན་ང་བི་ཌི་པི་རེ་ཤན་ནང་ལོ་གསུམ་པུ་ར་ཌི་པི་རེ་ཤན་ནང་ནས་བསྡད་ཀྱི་ཡོད་རེད་ང་། ཨ་ནི་འདི་བྱས་ལ་ད་ཁྱོ་ག་ཨིན་དེ་ཡ་མེད་དང་ཨིན་དེ་ཅིག་འགྲོ་ས་ཁོ་ང་ལ། བད་ཁོ་ར་ཨིན་དེ་འགྲོ་རེད། ཨ་ནི་རྗེས་ལ་ང་ལ་ཨིན་དེ་ལབ་འོར་ད་ཁྱོད་རང་ད་ང་ག་རེ་བི་བྱེད་ཀྱི་ན་ག་འདྲ་བི་བྱེད་ཀྱི་ན་ངའི་ལའིཕ་ལ་ཨིན་དེ་ཁྱོད་རང་ངའི་ལའིཕ་ལ་ཨིན་ཊར་ཕེར་མ་བྱེད་ཡ་ཨིན་དེ་ལབ་འོར་ཁོ་གི་ང་ལ། ཨ་ནི་ད་ད་ལྟ་འགྲོ་ནས་རྗེས་ད་ཕོན་བྱས་བཏང་གོ་མ་རེད། ད་སྤུ་གུ་ལ་ད་སྐད་ཆ་ཁོ་ར་དྲན་ཡ་མི་འདུག་ཅེ། ཁ་སང་ནི་ངའི་སྤུ་གུ་གཉིས་ཆ་ན། ད་ལྟ་བི་ན་བུ་མོ་རྒན་པ་དེ་ན་ག་ཅི་ལབ་ན་ད་བུ་མོ་རྒན་པ་ད་ཆེན་པོ་ར་པུ་ར་དེ་ཚོ་ད་ཧ་གོ་ར་དཀའ་ངལ་ཚང་མ་དེ་ནི་འོན་ཏེ་བྱས་ནས་ད་མོ་སེམས་པ་ལ་ཡོད་ཡོད་ཨིན་དེ་ཆ་དེ་ཤ་སློབ་སྦྱོང་ལ་ཡོད་ཡོད་ཕེབས་དེ་ཤ་ག་ཅི་ལབ་ན་ང་སྤུ་གུ་གཉིས་ཆ་སློབ་སྦྱོང་ལ་དཔེ་ཡག་པོ་ཡོད་དངོས་གནས་བྱས་ན། རྒན་པ་དེ་བི་ཨེ་ཀེ་ཌེ་མི་དེ་ཚོ་ལ་ནམ་བར་ཡག་པོ་ཁྱེར་ནས་ཨང་ཀི་ཡིན་དེ་ནས་ཡིན་ནས་ལས་ཀྱི་ཡོད་ཅིག་བུ་མོ་ཡིན་མོ། དགེ་རྒན་དེ་ཚོ་སེམས་པ་ག་རེ་ན་ཡག་པོ་དཔེ་ལས་ཀྱི་ཡོད་མོ་ལ། ད་ད་ལྟ་ག་ཅི་ལབ་ན་པ་ཝ་གི་ཨིན་དེ་ཆུ་ར་ནང་ལ་ད། ད་ད་ལྟ་ནི་ཨིན་དེ་བྱས་ནས་བད་གཡུག་ནས་འགྲོ་གི་མ་རེད། སྔོན་མ་ནི་ཁོ་ར་ནང་ལ་རླུང་བསྟན་ཨིན་དེ་ཆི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 ་ར་ད་སྤུ་གུ་བི་མཐོང་ང་རང་བི་མཐོང་ ད་དེ་ཚང་མ་མེན་ཊ་ལི་མོ་ལ་ཡོད་ཨི་ཕེག་ཊི་དང་དེ་ཚང་མ་ད་མོ་སློབ་སྦྱོང་ལ་བི་ཞེ་དྲག་ཡག་པོ་མེད། སློབ་སྦྱོང་ད་ལྟ་ཨེག་ཛེམ་ལ་བི་ཞེ་དྲག་ཡག་པོ་ནམ་བར་སླེབས་མ་སོང་། ང་ད་ལྟ་ཁ་སང་ཉི་མ་བཞི་ལྔ་སྔོན་ལ་PTM ཡོད་ཙང་སློབ་གྲྭ་ལ་འགྲོ་ནས་ད་དགེ་རྒན་ཚང་མ་ལ་དངོས་གནས་པུ་ར་བཤད་བཞག་པ་སྔོན་མ་ནས་ད་མ་ལབ་ནས་བསྡད་ཤག་ད་ནང་ལ་དཀའ་ངལ་ཅིག་ཡོད་འོང་དེ་བྱས་ནས་ཕྲུ་གུ་འདི་དཀའ་ངལ་མེན་ཊ་ལི་འདི་ཆགས་བསྡད་ཤག་སྐུ་མཁྱེན་འདི་བྱས་དེ་སེ་འདི་བྱེད་རོགས་བྱས་ངའི་ཕྲུ་གུ་ལ་འདི་ལ་ཡིན། ད་ད་ལྟ་ད་ཁོང་ཚོ་གི་བསམ་པ་ན་ཨ་ལས་དཀའ་ངལ་འདི་ཅིག་ཡོད་བསམ་ན་ད་དགེ་རྒན་འདི་ཚོ་བི་འདི་བསམ་གི་ད་ཨ་ལས་ད་ཁོང་ཚོ་དཀའ་ངལ་ད་ག་ད་ཆུང་ཆུང་འདྲ་བོ་ཅིག་ཡིན་གྱི་རེད་བསམ་མི་ཟེར་ད་ང་ད་ལྟ་ཁ་སང་PTM ལ་འགྲོ་ནས་པུ་ར་གཙང་མ་བཤད་བཞག་ཡིན། ཁོ་པ་ཕ་འདི་ང་ཚོ་ལ་འདི་གཡུག་ནས་འགྲོ་སོང་འདི་བྱས་ནས་བུ་མོ་ལ་བེད་མེན་ཊ་ལི་འདི་ཆགས་བསྡད་ཤག་འདི་བྱས་ནས་མོ་ཡི་གེ་བསླབ་པའི་དུས་སུ་འདི་ཆགས་ཀྱི་འདུག་ཨེག་ཊིབ་མེད་རྒྱུ་དེ་ཚོ་པི་རིན་སི་པལ་ནས་སྐད་ཆ་བཤད་དགེ་རྒན་འདི་ཚོ་ནས་སྐད་ཆ་བཤད་ནས་སླེབས་ཡིན་པ་དེ་ཁོང་ཚོ་གི་བི་ལབ་ཀྱི་འདུག་ང་ཚོ་མཐོང་གི་འདུག་མོ་ཀུན་དགའ་དེ་རིང་ས་ཏིས་ཨེག་ཊིབ་མི་འདུག་དཔེ་ཉོབ་ཏོ་བྱས་ནས་ཡིན་དེ་བསྡད་ཀྱི་འདུག་ལབ། ད་འོན་ཏེ་སོང་ཙང་ཡོད་ཡོད་དཀའ་ལས་འདུག་ད་ད་ལྟ་མོ་ལ་སྨན་ཁང་ཅིག་ཡིན་དེ་ཅིག་ད་ད་ག་སེ་ངས་ཐེ་རི་པི་འདྲ་བོ་ཅིག་འཁྱེར་དགོས་བསམ་སོང་ཡང་ག་ཅི་ལབ་ན་དེ་པོ་རོབ་ལེམ་དེ་ཡང་མང་པོ་ཆགས་ན་ང་དེ་ཤི་གི་འདུག་བུ་ད་ལྟ་ཆུང་ཆུང་ར་མོ། དེ་བྱས་ནས་ད་ཐེ་རི་པི་འདྲ་བོ་འཁྱེར་དགོས་བསམ་ན་ནི་ཁ་སང་ནས་འཁྱེར་དགོས་བསམ་ན་ད་དེ་རིང་ས་ནི་ཁ་སང་ཟླ་བ་གཅིག་ནས་བྱས་པ་དེ་འདྲའི་གཟུགས་པོ་སྐྱོ་བོ་འདྲ་བོ་ཆགས་ནང་ནས་དེ་ནས་སློབ་གྲྭ་བི་ཨེབ་སེན་མང་པོ་ཆགས་ས་མོ་དེ་པུ་ར་ཨི་ཕེག་ཊི་ནི་མོ་སེམས་པ་ལ། སུ་ཡིན་ན་བྱས་ད་འགྲིག་ར་ད་འོན་ཏེ་དཀའ་ངལ་དེ་ད་ང་འོན་ཏེ་ད་ལྟ་ང་ར་ད་ལས་ཀ་བྱེད་ན་བྱེད་ཡ་མེད་ག་ག་ཅི་སྤུན་ཀྱག་ད་ཡིན་ཏེ་ག་རེ་ཀུ་ཆུ་ད་ཡོད་མ་ར་ཨ་ཅག་ཅིག་གི་རང་འདི་རྡ་རམ་ས་ལ་ལ་ཡོད་རེད་མོ། མོ་བི་མོ་རང་ད་ནིང་ཆེ་མོ་རང་ད་དང་ལ་མ་དང་ལ་འགྲོ་ཡིན་མོ་རང་བི་ཕྱིན་དེར་ད་མོ་ལ་རོགས་པ་བྱེད་ད་ལ་ན་ལ་དུ་མར་མོ་རང་བི་ཕའི་ནན་ཤ་ལི་སི་ཊོང་ཡོད་མ་རེད། པེ་ཤ་དེ་ཚོ་ནས་འདི་ཡོད་མ་རེད་ནིང་ཆེ་དེ་མོ་ལ་བི་འདི། ད་གང་ཡིན་དུ་ང་ལ་རོགས་པ་བྱེད་རོགས་བྱེད་ད་ལ་ནི་མོ་ལ་ཡི་ལ་ཐུག་མ་རེད། ཨ་ནི་ང་སྤུན་ཀྱག་འདི་ནི་གཞན་པ་སུ་བ་ཅི་མེད་དེ་ལ། དེ་ཨ་མ་ལ་ཡོད་རེད། ཨ་མ་ལ་ནི་ཕ་ལ་ད་ལ་ཡོད་རེད། མོ་ད་ཌི་པི་རེ་ཤན་ཁོ་རོ་ནིག་ཡིན་འདྲ་རེད་མོ་ཅེ། ཉི་མ་ནི་མོ་རང་སྡུག་པོ་གང་ཡིན་མང་པོ་མཐོང་ཙང་ད་མོ་རང་འོང་དེ་དེ་ནང་ནས་ད་ལ་ད་ལ་ད་ཁོ་རང་སྤུན་ཀྱག་བུ་མོ་ཡི་རང་འོང་དེ་གི་བུ་མོ་རྒན་པ་དེ་ས་ཤ་ཡོད་རེད། འོང་དེ་ཡི་མཚམས་མཚམས། ང་རང་འདི་རང་ནས་ང་རང་པེ་ཤ་བཏང་གི་མོ་ལ་སྐར་མ་1000་མཚམས་མཚམས་2000་འདྲ་བོ་ཡིན་ཏེ་ང་རང་ལ་ཡོང་ན་འདི་ང་ཏག་ཏག་ཨ་མ་ལ་པེ་ཤ་བཏང་འདི་བྱེད་ཡོད་པས་ལ། འོན་ད་ཏེ་རེད། ཨ་ནི་ཨ་ཅག་ཁྱེད་རང་ག་ལེ་རེད། ཡིན་ག་ལོ་རེད། གཞིས་ཆགས་ལ་དྭགས་ནས་རེད། མར་པ་ལ་ད་ང་ཚོ་དེ་དབུས་གཙང་ཁོ་རང་རེད། སྔོན་མ་ད་ང་ཚོ་པ་ལ་སྔོན་མ་ནས་དེ་རྡ་རམ་ས་ལ་ལ་ཡིན་ཏེ་དེ་ངས་དེ་རེད། ཨ་ནི་སྐུ་མདུན་ཕ་གི་ལ་ཞབས་ཕྱི་ཞུས་ནས་ཨོ་སི་ཏྲེ་ལི་ཡ་ང་ཚོ་པ་ལ། ད་ལྟ་ང་དེ་ནང་ང་དེ་ནང་ད་ལྟ་བསྡད་ས་ཞིག་ཡོད་ར། དེ་སྔོན་མ་ང་ཚོ་པ་ལ་ལ་སྐུ་མདུན་གྱི་ལས་འབུམ་དེ་བདེ་སྐྱིད་གླིང་གཞིས་ཆགས་ཀྱི་ཀོང་ལ་ལ་པེ་ཤ་འདི་བྱས་ནས་འབུམ་གསུམ་མིན་ན་ཞིག་གི་དེ་ང་ཚོ་ད་ལྟ་ཁང་པ་ཞིག་ཡོད་ར། འོང་དེ་རྒྱལ་བ་ཤི་ནུ་གི་རོགས་པ་གནང་གི་རེད། ཨ་ལས། ང་ཚོ་པ་ལ་ལ་ཁ་ཆེ་ན་པ་ལ་སྔོན་མ་ཕ་གི་རྡ་རམ་ས་ལ་ལ་འདི་རྒྱལ་བ་ཤི་ནུ་ཞབས་ཕྱི་ཞུས་ནས་དེ་རེད་ང་ཚོ་པ་ལ། ཨ་ནི་འདི་ལོག་རེད། ཨ་ཅག་འདི་ཨ་ཅག་ཁྱེད་རང་ཁྱོ་ག་ཡོད་རེད་བ། ཁྱོ་ག་འདི་བེད་ཁོ་ར་ད་ལྟ་བུ་ལོན་ཨེ་འདྲ་མང་པོ་ཁོ་རང་གི་བསགས་བཞག་ཅིག་ཁོ་ལ་སེམས་ཁྲལ་མི་འདུག་ཁོ་ལ་ད་སེམས་ཁྲལ་མི་འདུག་ཁ་སང་ང་ཚོ་ཨ་ཁུ་འགྲམ་གཅིག་ལ་ཡ་གཅིག་ཡོང་འདི་ད་ཡུ་ཊུབ་ནང་མཐོང་ནས་ང་རྩ་ལས་ས་ང་ཚོ་ནང་རྩ་ལ་དེ་ཁོ་ར་དེ་ཁོ་ར་ཨ་ཁུ་གཅིག་ཡོད་རེད། ཨ་སྐད་ཆ་དྲི་བ་ལས་ས་ག་རེ་ག་འདི་རེད་ཨེ་འདྲ་ག་འདི་གཡུག་ནས་འགྲོ་ལ་ནི་ཨེ་འདྲ་ག་འདི་བྱུང་སོང་འགྲོ་ལ་ནི་ཨ་ཁུ་སྐད་ཆ་དྲི་བ་ལས་ས། ད་ང་སུ་ལ་ལབ་མེད་ཡ། དངོས་གནས་བྱས་ན་ང་རང་གི་འཚེར་པོ་འདྲ་ངོ་ཚ་ངེས་འདྲ་བོ་བྱས་ནས་ད་ལྟ་བར་དུ་སུ་ལ་མ་ལབ་ནས་བསྡད་ཤག་ཡིན། ད་ཁ་སང་ཨ་ཅག་གིས་རོགས་པ་བྱས་ནས་ད་ཡུ་ཊུབ་ནང་ལ་ཁྱེད་རང་འདི་དཀའ་ངལ་འདུག་བུ་མཉམ་དུ་འདི་ག་དཀའ་ངལ་འདུག་ཨ་ནི་ང་ཚོ་ཡུ་ཊུབ་པར་བུ་ཡ་རབས་ལ་ནས་ཡོང་རོགས་དཔེ་ཡག་པོ་བྱེད་ཀྱི་རེད་ལབ་ནས་ཡང་རོགས་པ་བྱེད་དགོས་ལབ་ནས་ཨེ་འདི་བྱས་ལ་ནས་ང་འོ་འདི་བྱས་ན་ཨ་ཅག་གིས་ང་ལ་ཡག་པོ་བྱས་ནས་བསླབ་བྱ་རྒྱག་ནས་ཨ་ནི་ང་ཡུ་ཊུབ་ནང་འདི་བྱས་ལས་བྱེད་ཡིན་པ་ལ། ཨ་ནི་ཁ་སང་ད་ཨ་ཁུ་ང་ཨེ་འདི་བྱས་ནས་ཡུ་ཊུབ་ནང་མཐོང་ཙང་དེ་ལ་ཨ་ཁུ་ང་ཚ་སྐད་ཆ་དྲི་ག་སླེབས་ས། ཁོ་གིས་ཨེ་འདི་ཕ་ནས་ད་ཁོ་ལ་ཕོན་བཏང་ཨེ་འདི་བྱས་རེད་ད། ཕོན་བཏང་ཕོན་མ་བཀྱག་ནས་ཁོ་གིས། ཨ་ལེ་ལེ། ཐེངས་མ་མང་པོ་ཨ་ཁུ་ཕོན་བཏང་ཙང་ཕོན་མ་བཀྱག་ནས། བཏང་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 ལཱསྚ་ལ་ཕོན་ཅིག་བཀྱག་ས་ཁོ་གིས། ད་ཨ་ཁུ་མང་པོ་བཏང་ར་ཕོན་བཀྱག་ར་ནི་ཁྱེད་རང་ཨེ་འདི་ག་འདི་བྱས་ནས་འགྲོ་ཡིན་པས། ཨེ་འདི་ག་འདི་རེད། ཕྲུ་གུ་ད་སྐྱེ་དམན་འདི་གཡུག་ནས་འགྲོ་ནས། ག་འདི་བྱུང་རེད། ད་ཏིས་དཀོན་མཆོག་ནས་ཤེས་དགོས་རེད། ཨེ་འདི་ག་འདི་བྱས། ཨོ་ས་ཨེ་འདི་ནི། མོ་གིས་ང་ལ་ཨེ་འདི་འདི་ལབ་ཀྱི་འདུག་སྐྱེ་དམན་གཞན་པ་ཡིན་པས་འདི་འདི་བྱས་ནས་ལབ་ཀྱི་འདུག་ལབ་ནས་ང་ལ་འདྲ་མ་འདྲ་ལབ་ཀྱི་འདུག་ལབ་ནས་ད། དེ་ངས་ལས་འདྲ་མ་འདྲ་མ་རེད། འདི་ད་དངོས་གནས་བྱུང་རྒྱུ་ཁོ་ར་རེད། ཨ་ཅག་ཁོ་ར་ཧ་གོ་ཕ་གི་ལ་ཨ་ཅག་ད་ལྟ་ང་ལ་རོགས་པ་བྱེད་ཀྱི་ཡོད་ར་ཨ་ཅག་འོན་ཏེ་ཧ་གོ་བུ་མོ་དེ་མཉམ་དུ་འདི་འདི་བྱོས་རེད་ལབ་ནས། ཨ་ནི་ཨ་ཁུ་ད་ད་ཁྱེད་རང་ནང་ལ་སླེབས། ཨོ་ད་ང་ནང་ལ་སླེབས་ཡ་མེད་ལབ་ཀྱི་འདུག་ས། འོ་ནང་ལ་ད་ཅེས་སླེབས་ཀྱི་ཁོ་ར་མེད་ལབ་ཀྱི་འདུག་ས། ཨ་ནི་པེ་ཤ་ཁྱེད་རང་ཨེ་འདྲ་མང་པོ་བཞག་འདུག་ཨ་ནི་ཁོ་ཨ་ནི་འགྲིག་གི་ལ་ད། ཨོ་པེ་ཤ་ད་ང་སྤྲད་དགོས་ལབ་ནས་ཨེ་འདྲ་ལབ་འདུག་ཨོ་པེ་ཤ་ལ་ཨ་ལས་ཤ་ཁ་སང་ནས་བས་ན་ང་ལ་2000་3་ཅིག་ན་ང་ལ་ཕོན་བཏང་ནས་ང་ལ་པེ་ཤ་ཏིས་ཨེ་འདྲ་བྱས་ནས་ང་ལ་པེ་ཤ་ཏིས་སྤྲད་དང་ཕར་ཕྱོགས་མི་ལ་སྤྲད་དགོས་ཚུར་ཕྱོགས་མི་ལ་2000་3་མ་ནས་500000་འདྲ་བོ་ད་ངས་ག་པར་སྤྲད་རག་དགོས་ལབ་ཁོ་ག་པར་སྤྲད་ཐུབ་ལབ། སྤྲད་དགོས་ར་ཐུབ་མ་རེད། ད་ག་ས་ཡིན་རེད་ལབ་ངས་སྤྲད་ངས་སྤྲད་གི་ལབ་ན། ད་ས་ཡང་རྒྱུ་ཤི་མ་ཅིག་མྱང་ཆོག་གི་རེད་ལབ་ང་ལ་ད་འདུག་པས། བུ་ད་ང་ལ་མྱང་ཆོག་གི་རེད་ལབ། ཡ་ཡ། ཁོ་རང་གི་ཨེ་འདྲ་ཉོ་ལ་ཨེ་འདྲ་ལབ་ཀྱི་འདུག་ལ། ད་ག་དེ་ཡ་མེད་བཏང་ནས་ཁོ་རང་ད་ཨེ་འདྲ་བ་འགྲོ་རེད། ད་ཁོ་རང་ཧ་གོ་བ་དང་ང་ཚོ་དེ་ལ་སུ་ཡང་ཡོད་མ་རེད་ལབ་ནས། སུ་ག་ཅིག་ཡོད་མ་རེད། ང་རང་པའི་ཞེ་ཐག་ཡག་མ་ཨེ་འདྲ་མ་འགྲོ་ཨེ་འདྲ་བྱས་ནས་ནང་ལ་བསྡད་བསྡད་ངེས་ཅིག་ཡིན། སོ་སོ་གཟུགས་པོ་གི་ཡག་པོ་མེད་ཡོད་ཨེ་འདྲ་བྱས་ནས་ནང་ལ་ཕྲུ་གུ་ད་ལགས་སོ། ཉི་མ་ང་སེ་ལུན་ལ་ཅང་རེད། ཨ་ཅག་ཚེ་རིང་ལགས་ཀྱིས་ལགས་སོ་ར། ཨ་ནི་འདི་འདྲ་བྱེད་ར། ཨ་ཅག་ད་ངེད་ཀྱི་ད་ལྟ་འདི་ག་རེ་ཟ། ཨ་ཅག་ཁྱེད་རང་གི་ནམ་བར་འདི་བཞག་ར། ཨ་ནི་ཨ་ཅག་ཁྱོད་རང་གི་སི་ཀེ་ནར་འདི་ང་ལ་བཏང་རོགས་བྱེད་ལོ། གུ་གལ་པེ་སི་ཀེ་ནར་བཏང་རོགས་བྱེད་ཨ། ཨ་ནི་ངེད་ཀྱི་ད་བརྙན་ཐུང་གི་བརྒྱུད་ནས་ངས་ཁ་ཐུག་ངེད་ཀྱི་ད་ཨ་ཅག་ཁྱོད་རང་ད་ལྟ་འགྲེལ་བཤད་སྐྱོན་གནང་གི་ཡོད་ར། ཆ་ཚང་བརྙན་ཐུང་ནང་ལ་འདི་བཞག་ར། ཨ་ནི་མི་ག་ཚོད་ཡོད་པ་དེ་གི་ཞལ་འདེབས་རྒྱག་གི་ར། ང་ལ་ད་ལྟ་སྒོར་མོ་2000་འབྱོར་སོང་། ད་མཐའ་མ་ཅིག་ཡོད་ར། ད་ལྟ་བར་དུ་ཡ། སྒོར་མོ་2000་འབྱོར་སོང་། ད་འདི་ལྷག་སླེབས་མ་སོང་། བསྟན་འཛིན་དཔལ་འབྱོར་ལགས་ཀྱིས་འབྱོར་སོང་ར། འདི་ངས་རྗེས་ལ་ཨ་ཅག་ཁྱོད་རང་སི་ཀེ་ནར་ནང་ངས་བཏང་བཞག་ར། ད་ངེད་ཀྱིས་ཨ་ཅག་ཁྱོད་རང་སི་ཀེ་ནར་བཞག་དགོས་རྒྱུ་མཚན་ག་རེ་ལབ་ན། ངས་ཨ་ཅག་ད་ལྟ་ནམ་བར་ཅིག་ཡོད་ར། གུ་གལ་པེ་ནམ་བར་འདི་ཡང་འདིར་ཆ་བཞག་ག་ལེ་རེད། ངས་ཨ་ཅག་སིམ་འདི་བེད་སྤྱོད་མ་བྱེད་མ་བྱེད་ཟླ་བ་3་ཞིག་ཡོད། ང་ད་ཕྱི་ལོགས་ཡོད་ར། ཨ་ནི་ཌི་ཨེག་ཊི་ཝེ་ཊི་ཆགས། ཌི་ཨེག་ཊི་ཝེ་ཊི་ཆགས་ར། ད་གུ་གལ་པེ་དེ་ཁ་ཕྱེ་མི་དགོས་རུ་ཆ་བཞག་ར། ཨ་ནི་འོང་དེ་གི་ཡང་ད་ཡང་ཞལ་འདེབས་མང་ད་མ་འོངས་པ་ཞལ་འདེབས་སླེབས་ན་ཡང་ད་ག་རང་ང་སླེབས་ན་ཡང་ང་ལ་དཀའ་ངལ་འཕྲད་ཀྱི་ར། ཨ་ནི་ཡང་མ་ཆ་སྲིད་ར། འོང་དེ་ད་ད་ལྟ་བར་དུ་མཐའ་མ་ད་སྒོར་མོ་2000་རང་འབྱོར་སོང་། ཨ་ནི་ད་ག་ནང་བཞིན་ང་ད་ལྟ་ཊེ་ཝལ་བྱས་ནས་སླེབས་ར། འགྲིམ་འགྲུལ་བྱས་སླེབས་དུས་ཨ་ནི་ནེ་ཊི་ཝརྐ་མེད་ཨེ་འདྲ་བྱས་ཏེ་བརྙན་ཐུང་གཅིག་གང་བཟོ་ཡ་རག་མ་སོང་ར། ཨ་ནི་སྒོར་མོ་མཐའ་མ་ད་ག་རང་ཡིན་ལོ། ཨ་ཅག་སྒོར་མོ་2000་རང་རེད་ཤག་འོང་དེ་ངས་ཨ་ཅག་ཁྱོད་རང་ལ་མཇུག་ལ་བཏང་དགོས་ར། ཨ་ནི་ཨ་ཅག་ཁྱོད་རང་སི་ཀེ་ནར་བཞག་ཨ་ཅག་ཁྱོད་རང་སི་ཀེ་ནར་བཞག་ཨ་ནི་ངེད་ཀྱིས་དེ་སི་ཀེ་ནར་འདི་ནང་ལ་བཞག་དགོས་ར། ཨ་ཅག་ཁྱོད་རང་ཁ་པར་ཨང་གྲངས་བཞག་ད་མི་མང་པོ་གིས་ཨ་ཅག་ཁྱོད་རང་ལ་ཨ་ནི་ཁ་པར་ལས་སྐད་ཆ་དྲིས་དུས་ཨ་ཅག་ཁྱོད་རང་ལན་རྒྱབ་ར། འདི་བྱེད་དུ་ར། ང་རང་འགྲོ་ནས་འོང་ནས་ཨ་ཅག་ཚེ་རིང་ལགས་ཀྱིས་ང་འབྲེལ་བ་བྱེད་ཀྱི་ར། ཨ་ནི་ཨ་ཅག་ཁྱོད་རང་ངོ་ཤེས་ར། ཨ་ནི་ངོ་ཤེས་དུས་དངོས་གནས་ཁོ་རང་ང་རང་ཤ་ཚ་སོང་ར། དངོས་གནས་ཁོ་རང་བོད་རིགས་སྤུན་ཟླ་གཅིག་པ་ཅིག་ཡིན་དུས་ར། ཨེ་འདྲས་མྱངས་བསྡད་དུས་ར། ཨ་ནི་གཅིག་ག་ལ་ཨ་ཅག་ཁྱོད་རང་བུ་མོ་ག་ཚོད་ཡོད་རེད། ང་བུ་མོ་གཉིས་ཡོད་ལ། བུ་མོ་གཉིས་ཡོད་ར། གཅིག་གི་རྒན་པ་དེ་གཉིས་ཀ་སློབ་སྦྱོང་ཡག་པོ་ཡོད་རེད་ལ་ར། གཉིས་ཀ་དཔེ་སློབ་སྦྱོང་ཡག་པོ་ཡོད་རེད། ང་ཆུང་མ་དེ་ད་བས་ད་ལྟ་ཡི་ཆུང་ཆུང་རེད། ད་ལྟ་དབྱིན་ཇི་སྐད་ད་ཚང་མ་རྒྱ་སློབ་གྲྭ་ལ་ད་དགེ་རྒན་ཚང་མ་གཉིས་ཆ་ལ་དཔེ་ཡག་པོ་བྱེད། ཁ་ཆེ་ལ་ན་དཔེ་སློབ་སྦྱོང་ཡག་པོ་ཡོད་རེད། བུ་མོ་གཉིས་ཆ་དཔེ་ཡག་པོ་ཡོད་རེད། འོ་འདི་ལགས་སོ། ཨ་ཅག་ཚེ་རིང་ལགས་ཀྱིས་ལགས་སོ་ར། ད་ངས་འདི་ཚེའུ་སྔོན་ལ་ངས་ཨ་ཚེ་རིང་གི་ཅིག་གུ་གལ་པེ་སི་ཀེ་ནར་བཞག་འོ་དྲན་སོང་ར། ད་ང་འདི་ཨེ་འདྲ་བྱས་མེད་ར། ཨ་ཅག་ཁྱེད་རང་གི་སི་ཀེ་ནར་འདི་ཁ་ཐུག་བཞག་ཨ་ནི་ཨ་ཅག་གི་ཁ་པར་ཨང་གྲངས་འདི་བཞག་ར། མི་དེ་ཚོ་ཨ་ནི་ཨ་ཅག་ཁྱོད་རང་ཁ་པར་རྒྱག་གི་ར། ཨ་ཅག་ཁྱོད་རང་བསྐྱར་ལན་རྒྱབ་བྱེད་རོགས་བྱེད་ལོ། འགྲེལ་བཤད་རྒྱབ་ར། ལོ། ཨ་ནི་ཁ་ལ་འོ་དྲན་སོང་ད་ལོ། ཡ་ཨ་ནི་ད་ག་རང་ཡིན། ཨ་ནི་ཨ་ཅག་ལོ། ཨ་ནི་ལྕགས་པོ་གནང་རོགས་བྱེད། ཨ་ནི་འདི་ཁ་ལོ་རེད་ད། ཨ་ནི་འོ་ད་ལྟ་བར་དུ་སྒོར་མོ་གཅིག་ཐོབ་ཀྱི་འབྱོར་ར། ཨ་ཅག་ཁྱོད་རང་ལ། འོ་འདི་ཨ་ཅག་ཁྱོད་རང་ལ་ཕན་ཐོགས་སོང་ཨ། ཨོ་ཕན་ཐོགས་ད་ཐོགས་ད་ཅི་ཡང་མེད་པ་ལས་ད་ང་འདི་ད་ཡོད་ཕན་ཐོགས་རེད། ལགས་སེ། ཨ་ནི་ཨ་ཅག་ཁྱོད་རང་གཟིགས་མོ་བ་ལྷན་རྒྱས་ལ་གཅིག་ལབ་ཡ་འགྲོ་ཡོད་ན་གཅིག་ལབ་རོགས་བྱེད་ད། ཚང་མ་ལ་ཡུ་ཊུབ་ཁོང་ཚོ་སབ་སི་ཀ་རའི་བར་ཚང་མ་ལ། ཡ་ཧོ། ལའོ། ཚང་མ་ལ་ད་ངས་ད་བཀའ་དྲིན་ཆེན་པོ་ཐུགས་རྗེ་ཆེ་གནང་ཞུ་ཡས། ད་ལྟ་པེ་ཤ་ང་ལ་ག་ཚོད་རག་གི་དེ་ཚོ་ང་དཔེ་ཡག་པོ་ཕན་ཐོགས་སོང་། འོ་འདི་ཚོ་ང་རང་ཕྲུ་གུ་ལ་སྨན་ཁང་བསྟན་ཡ་ན་ང་རང་སྨན་ཟ་ཡ་ན་ནང་ལ་ཏིས་འགྲོ་སོང་བཏང་ཡ་ཅིག་འོ་འདི་ཅི་ཡང་མེད་རྒྱུ་འགྲོ་ཆགས་སོང་། འོ་འདི་ད་པེ་ཤ་འདི་གམ་ཅིག་རག་ད་དཔེ་འདི་ཕན་ཐོགས་པོ་ཞེ་པོ་ཅིག་སོང་། ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡས། ཐུགས་རྗེ་ཆེ་གནང་། ལགས་སོ། བཀའ་དྲིན་ཆེ་རོ། ཨ་ནི་འདི་ལ་ཡིན་ད་ཨ་ཅག་ཁྱེད་རང་ཡོད་ད་ལྟ་གུ་གལ་པེ་ནས་ད་ལྟ་འདི་ག་ཚོད་ད་ཞལ་འདེབས་ཐོབ་ཀྱི་ཡོད་རོ། ཆ་ཚང་ཨ་ཅག་ཁྱོད་རང་གི་ཐོ་བྲིས་བྱས་ང་ལ་བཏང་དགོས་རེད་ད་རྗེས་ལ་ལོ། མ་འོངས་པ་ག་ཚོད་ཐོ་བྲིས་ན་འོ་འདི་བཏང་། ཨ་ནི་སྙིང་རྗེ་ད་ཁོ་རང་ཚོ་ལ་ད་འདི་རྩིས་ཀློག་དགོས་རེད་བ། ངོ་རྩིས་ཏག་ཏག་ཀློག་དགོས་ཡོད་དུས། ཨ་ནི་འོ་འདི་བཏང་རོགས་བྱེད་ལོ་ཨ་ཅག་ལགས་སེ། ཨ་ནི་ཡ་འདི་ནས་ལྕགས་པོ་བྱེད་ལོ། ཨ་ནི་ཨ་ཅག་ཁྱོད་རང་དཀའ་ངལ་ནས་མགྱོགས་པོ་སེལ་བའི་ང་རང་གི་སྨོན་ལམ་ཡོད་ལོ། ལགས་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཨོ་ཡ་བྱུང་། ཨ་ནི་ཚེ་རིང་། ལགས་སེ་ཐུགས་རྗེ་ཆེ་གནང་། གཟིམ་འཇག་གནང་གོ། ལགས་སེ་གཟིམ་འཇག་གནང་གོ། ལགས་སེ། ཨོ་ད་ཚང་མ་ལ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཡ་ད་ང་ཡང་བསྐྱར་བི་ཌི་ཡོ་ཅིག་ནང་སླེབས་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ལབ་ན། ད་ ང་དངོས་གནས་དྲང་གནས་ཁོ་རང་ང་ཞེ་པོ་ཅིག་དཀའ་ངལ་ཅིག་ན་ཡོད་ར། འོན་ཏེ་ད་ལྟ་ད་ང་ད་ལྟ་ཁ་སང་ནས་ང་མང་པོ་ཅིག་གིས་རོགས་པ་ད་གནང་སོང་། ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། འོན་ཏེ་ད་ཚང་མ་ཐུགས་རྗེ་ཆེ་གནང་། ཡང་ད་ག་རེ་རེད་ལབ་ན་འོན་ཏེ། པེ་ཤ་དེ་ཚོ་ང་ད་ལྟ་དཀའ་ངལ་དེ་སེལ་ཐུབ་མ་སོང་། པེ་ཤ་ག་ལབ་ན་ང་ད་ལྟ་བུ་མོའི་ཕིས་ཤིག་ཐོན་ཐུབ་མ་སོང་། དེ་བྱས་ནས་ད་ང་ཞེ་པོ་ཅིག་འོན་ཏེ་དཀའ་ངལ་ཅིག་འདུག་བུ་མོ་གི་ཕིས་ཁོ་རང་བུ་གཅིག་ག་ཅིག་རེད་རང་། བུ་མོ་རྒན་པ་ཅིག་ཕིས་ཁོ་རང་ད་ལྟ་130000་འདྲ་ཞིག་སྤྲད་ཡ་ཅིག་ཡ། འོན་ཏེ་འོན་ཏེ་ཕིས་ཅིག་སྤྲད་ཡ་ཅིག་ཅིག་འདི་པེ་ཤ་འདི་ཆགས་ཐུབ་མ་སོང་ར། འོན་ཏེ་ད་ལྟ་བར་དུ་རོགས་པ་གནང་རྒྱུ་ཚང་མ་དཔེ་བཀའ་དྲིན་ཆེན་པོ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། འདི་རེད། ད་འོན་ཏེ་ད་ལྟ་ཕིས་དེ་ང་ད་ལྟ་ཞེ་པོ་ཅིག་ན་ད་དཀའ་ངལ་ཅིག་ན་ཡོད་ར། ཁ་ཅིག་ལབ་ན་ད་ཁྱོ་ག་རྒན་གྲས་ད་བུ་ལོན་མང་པོ་སྤྲད་ཡ་བཟོས་ནས་འགྲོ་བཞག་རེད། ད་ང་ལས་ཀ་བྱེད་ན་ལས་ཀ་བྱེད་ཐུབ་པ་མ། ཁ་ཅིག་ལབ་ན་ང་རང་པའི་གཟུགས་པོ་ཞེ་པོ་ཅིག་ནད་པ་ཅིག་ཡིན་ར། དེ་ག་རེ་མི་འདུག་ལས་ཀ་བྱེད་ཡ་ལས་པའི་ང་གྲ་སྒྲིག་ཡིན། ངའི་སྤུ་གུ་གཉིས་ཆ་ང་སྤུ་གུ་གཉིས་ཆ་གཅིག་པུ་ཅིག་ང་འདྲའི་བུ་མོ་གཉིས་ར། འདི་ང་ལ་ཆུང་ཆུང་དེ་ད་ད་ལྟ་ཡིན་ངའི་ཁ་ལག་སྤྲད་འདི་བྱེད་དགོས་རེད། ལོ་6་རེད་མོ། འོན་ཏེ་ད་ཁོང་ཚོ་གཉིས་ཆ་གཡུག་ནས་ང་འགྲོ་ཡ་དཔེ་དཀའ་ལས་ཁག་པོ་འདུག་མོ། སྤུ་གུ་གཉིས་ཆ་གཡུག་ནས་ག་པར་འགྲོ་དགོས་ར། ཨ་ནི་གཞིས་ཆགས་ནི་ཡོད་མ་རེད། ཕྱི་ལོགས་ལ་བསྡད་དགོས་ར། འོན་ཏེ་བྱས་ནས་དཔེ་འདི་ཞེད་ཀྱི་འདུག་ཨ་ནི་འོན་ཏེ་དོན་དག་ད་ངས་ཁ་སང་འདི་ནི་དང་པོ་ཁྱེད་རང་ཚོ་ཚང་མ་སྐུ་མཁྱེན་ཐུགས་རྗེ་གཟིགས་དང་ཞུ་ཡ། ང་ར་ལས་ཀ་བྱེད་ང་ལས་ཀ་ད་ང་ནང་ལ་བསྡད་ཕྱི་ལོགས་ལ་སེ་ལོན་འགྲོ་ཆུང་ཆུང་ཅིག་བཙུགས་ཐུབ་ན་ཞེ་དྲག་རྫིག་པོ་མ་རེད། ཆུང་ཆུང་ཅིག་བཙུགས་ཐུབ་ན་འོན་ཏེ་གི་ང་རང་ཅིག་འགྲོ་སོང་སྤུ་གུ་ག་ཅིག་འགྲོ་སོང་ག་ལེ་ག་ལེ་བྱས་ནས་བིང་འགྲོ་རེད་བསམ་གྱི་འདུག་ད་དཀའ་ངལ་ཆེ་ཤོས་དེ་ང་ལ་ག་རེ་འདུག་ལབ་ན་བུ་ལོན་འདི་མི་ལ་བུ་ལོན་སྤྲད་ཡ་ད་སྤུ་གུ་ག་ཅིག་ཕིས་དེ་ཚོ་རང་འོན་ཏེ་ད་ནི་ང་རང་སེ་ལོན་བཙུགས་ཡ་དེ་འོན་ཏེ་དཔེ་ང་གང་ནས་ཁྱེད་ང་སྤྲད་མཁན་མེད། སུ་བ་ཅིག་ག་རེ་དགོས་ཤེས་མེད། འོན་ཏེ་ཅིག་ཞེ་པོ་ཅིག་སྡུག་པོ་དཀའ་ངལ་ཞེ་པོ་ཅིག་འདུག་དེ་བྱས་ནས་ང་ཁྱེད་རང་ཚོ་ཡང་བསྐྱར་ང་སྐུ་མཁྱེན་ཐུགས་རྗེ་གཟིགས་དང་ཞུ་བ་ཡང་བསྐྱར་ཅིག་ལས་ཡིན། སྐུ་མཁྱེན་ང་ད་ལྟ་ད་ང་སྤུ་གུ་ཅིག་ཕིས་བར་དུ་ང་འདི་བྱས་ནས་ཆགས་མ་སོང་ང་ར། ད་ལྟ་བར་དུ་དེ་རེད། གཞན་པ་ང་དང་ཤོས་ང་ར་སྤུ་གུ་ཅིག་ཕིས་དེ་སྤྲད་དགོས་བསམ་སློབ་གྲྭ་ལ། དེ་རེད། ཨ་ནི་འོན་ཏེ་བྱས་ནས་ད་དངོས་གནས་དྲང་གནས་ཁོ་རང་ང་རྫུན་མ་ནི་ག་རེ་མེད། དངོས་གནས་དྲང་གནས་ཁོ་རང་ང་ཞེ་པོ་ཅིག་དཀའ་ངལ་བྱས་ན་ཡོད། ད་ལྟ་ཁྱོ་ག་གིས་ད་བུ་ལོན་འགྲོ་མེད་འདི་བྱས་ན་ད་མི་ག་འདྲ་ཡིན་ན་མི་དེ་སིས་འགྲིག་འདུག་ར། ད་སློབ་གྲྭ་ཕིས་སྤྲད་དགོས་རེད། ད་བུ་ལོན་ཡོད་རེད། ན་ཚ་མང་པོ་ཡོད་རེད། ང་རང་ཡང་ནད་པ་ཅིག་ཡིན། ད་ཧ་གོ་ངེས་ཅིག་ད་ངོ་ཤེས་མཁན་ཡ་མ་ཅིག་ཡིན་ན་ད་ཧ་གོ་གི་རེད་ར། ང་ག་ཚོད་ཅིག་ད་གཟུགས་པོ་བདེ་པོ་ཡོད་མ་རེད་ལབ་ནས་ར། ཨ་ནི་གཞིས་ཆགས་ན་ད་མེད། འོན་ཏེ་བྱས་ནས་ད་ད་ལྟ་ང་ཞེ་པོ་ཅིག་དཀའ་ངལ་ཅིག་ན་ཡོད་ར། ཨ་མ་ལགས་ནི་ལ་དྭགས་ལ་ཐང་པོ་ཡོད་མ་རེད། ཁོ་རང་གཟུགས་པོ་ཌི་པི་རེ་ཤན་ནད་པ་ཡིན་འདྲ་རེད་མོ་ར། འོན་ཏེ་བྱས་ནས་ད་མོ་ལ་ནི་ག་རེ་ལབ་ཡ་ཡོད་མ་རེད་སྙིང་རྗེ། འོན་ཏེ་བྱས་ནས་ང་སྤུན་ཀྱག་དེ་ཚོ་ཡང་མ་རོགས་པ་བྱེད་མཁན་དེ་ནི་སུ་བ་ཅིག་མེད། དེ་བྱས་ནས་ད་ང་འུ་ཐུག་ནས་བྱས་ད་ང་དེ་ན་བུ་ཡ་རབས་ལགས་ལ་ཐུགས་རྗེ་གཟིགས་དང་སྐུ་མཁྱེན་རོགས་པ་གནང་དང་ཞུ་ཡ་ཡིན། ཁོ་རང་ལ་འདི་བྱས་ཨ་ཅག་ང་ཨ་ཅག་ཅིག་ཡོད་ལ། འོན་ཏེ་ཁོང་གིས་འདི་བྱས་ནས་རོགས་པ་གནང་སོང་ང་ལ་རོ། ཁོ་རང་གིས་སྙིང་རྗེ། བུ་ཡ་རབས་ནས་སྐད་ཆ་བཤད་ཨིན་འདི་བྱས་ནས་བྱས་རེད། ང་ད་དེ་ང་ཨིན་འདི་བྱས་ནས་ཡུ་ཊུབ་ལ་སླེབས་ཨིན་འདི་བྱས་ནས་དཔེ་ཨིན་འདི་སེམས་པ་ན་དཔེ་འཚེར་པོ་ཡོང་སོང་། ཨིན་འདི་ལབ་ཡ་ལབ་པའི་རོ་ལ་དཔེ་ངོ་ཚ་བོ་བྱུང་། ངོ་ཚ་གི་འདུག་ལབ་ནས་ཨ་ཅག་ལ་ལབ་ཨིན་འདི་བྱས་ནས། ད་ཁོ་རང་ཨ་ཅག་ཡིན་ན་བི་སུ་ཡིན་ན་ཅིག་ལབ་ཀྱི་འདུག་སྡུག་པོ་དཀའ་ངལ་ལབ་ནས་མི་སུ་ལབ་པའི་མཐོང་སྲིད་ཀྱི་རེད་ལབ་ནས། ཨ་ནི་ཁྱེད་རང་ད་ལྟ་དཀའ་ངལ་ཞེ་པོ་ཅིག་ན་མཐོང་རེད། ད་ཁྱོ་ག་ཨིན་འདི་འགྲོ་རེད། ཁྱེད་རང་སྤུ་གུ་བུ་མོ་གཉིས་ཡོད་རེད། བུ་ལོན་ཨིན་འདི་མང་པོ་སྤྲད་ཡ་འདུག་ཕིས་སྤྲད་ཡ་འདུག་ཨིན་འདི་དཀའ་ངལ་ཞེ་པོ་ཅིག་ན་འདུག་ད་ཁྱེད་རང་གིས་རོགས་པ་བྱེད་ན་སོ་སོ་བོད་པ་ཅིག་རེད། སུ་བོད་པ་མི་ཚང་མ་གིས་ཧ་རུ་པ་རུ་བྱས་ནས་རོགས་པ་བྱེད་ན་དཀའ་ངལ་དེ་སེལ་འགྲོ་གི་རེད། ཨ་ནི་སོ་སོ་ལས་ཀ་བྱེད་ས་དེ་དེ་བུ་ལོན་དེ་ཚོ་ཡང་མ་ཨིན་འདི་ཆགས། ཨ་ནི་ལས་ཀ་བྱེད་ས་ཅིག་ང་རང་སེ་ལོན་འདྲ་བོ་བཙུགས་ནས་ལས་ཀ་བྱེད་ཅིག་ཨིན་འདི་ཅིག་ཆགས་འགྲོ་ན། ཨ་ནི་རྗེས་མ་ཞིག་དཀའ་ངལ་ཡོད་མ་ར། ཏིས་ཏིས་བྱས་ནས་ང་རང་དཀའ་ལས་རྒྱག་ནས་འདི་བྱེད་ཐུབ་ས་རེད། འོན་ཏེ་རེད་གོ། ད་འོན་ཏེ་ད་བུ་ལོན་འདི་ཚོ་ཕན་ཆེན་པོ་འདི་སྤྲད་ཡ་ད་འདི་ད་འོན་ཏེ་ང་ཞེ་པོ་ཅིག་དཀའ་ངལ་འདུག་ཡང་མ་སྤྲད་ཡ་མེད། པེ་ཤ་ཡིན་འདི་ང་ལས་ཀ་བྱེད་ནས་བས་འདི་བུ་ལོན་ཆེན་པོ་ང་གང་ནས་ཁས་ལེན་དགོས་རེད། འོན་ཏེ་ང་ཞེ་པོ་ཅིག་དཀའ་ངལ་འདུག་འདི་བྱས་ནས་ཁྱེད་རང་ཚོ་ཚང་མ་ཡང་བསྐྱར་ཅིག་སྐུ་མཁྱེན། ངེད་ཀྱི་དཀའ་ངལ་འདི་སེལ་རོགས་བྱེད་གནང་། སྐུ་མཁྱེན་ཐུགས་རྗེ་གཟིགས། ཚང་མ་རོགས་པ་གནང་རོགས་གནང་། ད་ལྟ་བར་དུ་རོགས་པ་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་གསོལ་སྨོན་ལམ་བཏབ་གནང་གི་ཡོད། ཚང་མ་བྱ་བ་ལམ་འགྲོ་ན་ཚ་མེད་ཚེ་རིང་པོ་ཡོང་བ་ཤོག་གསོལ་སྨོན་ལམ་བཏབ་གནང་། སྐུ་མཁྱེན་ག་ཚོད་མང་མང་ཁྱེད་རང་ཚོ་ཚང་མ་ལ་རོགས་པ་གནང་རོགས་གནང་། ཐུགས་རྗེ་གཟིགས་རོགས་གནང་། སྐུ་མཁྱེན་སྐུ་མཁྱེན། དེ་ཞུ་གི་ཡོད། ད་ང་རང་ལ་བི་འདྲེ་ལ་ཡ་དཔེ་འཚེར་པོ་འདུག་དཔེ་སེམས་པ་ལ་འདྲེ་འདུག་ ད་ག་ཅིག་རེད། དཀའ་ངལ་ན་ཡོད་ཙང་མ་ལ་རང་གོ་མ་འདི་མ་ཡུ་ཊུབ་ན་མ་ལས་རང་གོ་རེད་ཤག་རོགས་པ་བྱེད་མཁན་ད་ཡོད་མ་ར། ཡང་རོགས་པ་བྱེད་མཁན་སོ་སོ་སྤུན་ཀྱག་དེ་ཚོ་ཡག་པོ་ཡོད། པེ་ཤ་བ་ལ་ཡག་པོ་ཅིག་ཡོད་ན་དེ་ང་ལ་འདི་ཡོད་མ་རེད་ན། མི་འདི་ཡུ་ཊུབ་ན་ལས་མོ་གོ་བྱེད་འདུག་ཨ། ད་སུ་ག་ཅིག་མེད་ཙང་ཞེ་པོ་ཅིག་དཀའ་ངལ་ཅིག་ན་ཡོད་ཙང་། ད་དེ་ཡུ་ཊུབ་ན་མ་ལས་རང་གོ་རེད་ཤག་དེ་ང་ཨ་ཅག་ང་ལ་རོགས་པ་མང་པོ་བྱེད་སོང་། ཨ་ཅག་སྙིང་རྗེ་ཉི་མ་ང་ར་ཟ་ཁང་སྦྱིན་བདག་དེ་རེད། འོ་འདི་གི་ད་རོགས་པ་མང་པོ་བྱེད་འདི་བྱེད་སོང་ཉན། ཕོན་བཏང་ནས་སྐད་ཆ་དྲི་ཡ་འགྲོ་འདི་བྱེད་འདུག་ང་ར་སེམས་པ་སྐྱིད་པོ་ཡོང་གི་འདུག་སུ་ནས་སྐད་ཆ་དྲི་མཁན་ཅིག་ད་འདུག་བསམ་ནས་ར། འོ་འདི་རེད། ད་འོ་འདི་བྱས་ནས་ཁྱེད་རང་ཚོ་ཚང་མ་སྐུ་མཁྱེན་ག་ཚོད་མང་མང་རོགས་པ་གནང་ཐུབ་ན་ཐུགས་རྗེ་གཟིགས་རོགས་གནང་། རོགས་པ་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་ཆེ་གནང་། ད་ལྟ་བར་དུ་རོགས་པ་གནང་རྒྱུ་ཚང་མ་ལ་བཀའ་དྲིན་ཆེན་པོ་ཡིན། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་འོ་འདིར་ད་སྙིང་རྗེ་ད་ད་ལྟ་ཨ་ཅག་མོ་རང་འདུག་སེ་གི་དཀའ་ངལ་འཕྲད་དུས་རེད། སིང་གལ་མ་དར་རེད། ཨ་ནི་ཁྱོ་གར་གྱི་གཡུག་ནས་འགྲོ་རེད་བ། ད་འདི་སྐད་ཆ་འདི་ད་ཁྱེད་རང་ཚོ་མགོ་ཚོས་རེད། ད་ང་འདི་བརྙན་ཐུང་བཟོས་རག་ཡ་མ་རེད། ད་རྒྱུན་རིང་པོ་ཡོད། ཁ་ཅིག་ན་ང་ཕ་ནས་ཀྲུ་ཀྲིང་ནས་འདུག་སེ་སླེབས། ཨ་ནི་ཁ་ལམ་ཁ་དཀྱིལ་མ་ལ་ནེ་ཊི་ཝརྐ་མེད་རོ། ནེ་ཊི་ཝརྐ་མེད། ང་སེམས་པ་ན་རྟག་པར་ཡོད་རེད། ད་བརྙན་ཐུང་བཟོས་བརྙན་ཐུང་བཟོས་ལ་འགྲོ་ཨ་སྙིང་རྗེ་ཨབ་ཌེ་ཊི་བྱེད་ལ་བྱེད་རོ། ཨ་ནི་འོ་འདི་ད་ཉི་མ་དྲུག་བདུན་སེ་འདྲ་ལྷག་སོང་རོ། དེ་ཡིན་ད། ཨ་ནི་ང་རྒྱ་གར་ད་ཁ་ལོར་ད་ང་ལྡི་ལི་ལ་ཕའི་ནལ་ལི་འབྱོར་སོང་ད་རེས་ཡོད། ཨ་ནི་འོ་འདི་གི་ངས་བརྙན་ཐུང་མགྱོགས་པོ་མགྱོགས་པོ་བཟོས་པ་ཡིན། ཨ་ནི་ཨ་ཅག་གི་དཀའ་ངལ་བརྗོད་ར་ཁྱོད་རང་ཚོ་ད་ཚང་མ་མགོ་ཚོས་ར་དྲན་གྱི་འདུག་ར། དཀའ་ངལ་འཕྲད་རྒྱུ་དེ་དངོས་གནས་ཁ་ཡོད་ལག་ཡོད་འཕྲད་འདུག་ར། ཨ་ནི་ཁྱོད་རང་ཚོ་བསམ་ཤེས་དགོངས་བྱེད་ར། ཞལ་འདེབས་གང་མང་མང་གནང་རོགས་གྱིས། ཨ་ནི་ངེད་ཀྱི་ཨ་ཅག་གི་སི་ཀེ་ནར་དེ་བཞག་གོ་ར། ཨ་ཅག་གི་ཁ་པར་ཨང་གྲངས་དེ་བཞག་གོ། ཁྱོད་རང་ཚོ་དོགས་པ་ག་རེ་ཡོད་ན་ཨ་ཅག་མོ་རང་ལ་དྲི་རོགས་བྱེད་ར། ཨ་ནི་ཡ། ཨ་འདྲ་བྱས་ན་ཡག་ཤོས་རེད་དྲན་འདུག་ངས་ཨ་ཅེ་དེ་གུ་གལ་པེ་བཞག་མ་དགོས་རྒྱུ་མཚན་ངས་ཁྱོད་རང་ཚོ་ཤེས་ར། ད་ནམ་བར་དེ་ངས་ཨ་ཅེ་དེ་ཌི་ཨེག་ཊི་ཝེ་ཊི་བྱས་ཚར་ཞུ་ཡ། ངས་ཨ་ཅེ་མེན་ལིང་བརྗོད་ར། འོ་འདི་གི་གུ་གལ་པེ་དེ་ཁ་ཚ་ཨབ་ཌེ་ཊི་འགྲོ་ཆ་ཨབ་ཌེ་ཊི་བྱས་བྱེད་ར། ཨ་ནི་འདི་བེད་ཁོ་ར་བེད་སྤྱོད་བྱེད་མི་དགོས་ཆ་ཞིག་འོ་འདི་གི་ཡང་བྱེད་ལ་ཡང་དཀའ་ངལ་འཕྲད་ཀྱི་ར། འོ་འདི་གི་སྟབས་ལེགས་པ་ཅིག་ལ་ཞལ་འདེབས་མཐའ་མ་འདི་ད་ག་རང་རེད་ཤག་ད་2000་རང་རེད་ཤག་ར། 2000་ད་ག་ཙམ་ཚང་མ་ལོ་ཡ་སྐུ་མཁྱེན་ཡ། ཨ་ནི་ཁྱོད་རང་ཚོ་ཐུབ་ན་ཡོད་ན་ཨ་ནི་རོགས་པ་བྱེད་རོགས་བྱེད་རོགས། ཨ་ནི་ཚང་མ་ལ་ཁོ་ཚོ་སེམས་པ་བཟང་པོ་བྱེད། བེད་སྤྱོད་ལོ།